གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་115་པ་དེའི་ཐོག་ལ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རིང་མོའི་སྒྲུང་གཏམ་སྦ་བ་ཉིས་བརྩེགས་ཟེར་དེ་བཤད་ཀྱི་དང་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་གསན་གནང་ཨ། སྦ་བ་ལ་ནི། སྐེ་དང་མཇིང་པའི་བར་ལ་ཡ་ཨ་ནི་ཤ་རྡོག་རྡོག་ཅིག་སྐྱེ་གི་ཡོད་པ་དེ་ལ་ཡ་ཨ་ནི་སྦ་བ་ཟེར་གྱི་ཡོད་རེད། ད་བོད་ལ་ཡིན་ན་དེ་འདྲ་མཐོང་ཡ་མང་པོ་ཡོད་རེད། བྱས་ཙང་དེའི་སྐོར་གྱི་ཨ་ནི་མུ་འབྲེལ་སྒྲུང་གཏམ་བཤད་ཀྱི་ཡིན། ཡག་པོ་བྱས་ནས་གསན་ཨ། སྔ་མ་སྔ་མ་ཨ་ནི་ལུང་པ་ཞིག་ལ་ཡ་མི་ཚང་དབུལ་པོ་སྐྱོ་བོ་ཅིག་བྱས། ཨ་ནི་མི་ཚང་ཕྱུག་པོ་ཅིག་ཁོ་གཉིས་ཁྱིམ་མཚེས་བྱས། ཨ་ནི་དེ་བས་ཡ་མཚན་དགོས་པ་ཅིག་ལ་ག་རེ་ཡོད་ཟེར་ན། མི་ཚང་དེ་གཉིས་ཀྱི་ཁྱིམ་བདག་གཉིས་ཀ་ལ་ཡ་སྐེ་འོག་ལ་སྦ་བ་ཆེན་པོ་རེ་རེ་ཡོད་རེད་ད། བྱས་ཙང་སྐབས་དེར་མི་ཚང་ཕྱུག་པོའི་མི་དེ་ཨ་ནི་མཛད་སྒོ་ཆེ་ཁག་ལ་འགྲོ་བའི་སྐབས་ལ་ཡ་ཨ་ནི་སྦ་བ་ཆེན་པོ་དེ་ཡོད་ཙང་ཁོ་རང་ངོ་ཚ་བོ་ཞེ་པོ་ཡོང་གི་ཡོད་རེད་ད། བྱས་ཙང་སེམས་ནང་ལ་ཡ་ད་ངའི་སྦ་བ་དེ་ག་འདྲ་བྱས་ནས་གཅོད་དགོས་ནོ། ག་འདྲ་བྱས་ནས་མེད་པ་བྱས་བཟོ་དགོས་ནོ་བསམ་ནས་བསྡད་ཡོད་རེད་ད། དེ་ནས་ཉི་མ་གཅིག་དབུལ་པོའི་ཁྱིམ་ཚང་གི་ཨ་ནི་ཁྱིམ་བདག་དེ་རི་ལ་ལུག་འཚོལ་བར་ཕྱིན་ཏེ། གང་འཚམ་ནས་ཨ་ནི་ཁོ་རང་ཉི་མ་དགོང་དག་ཆགས་དུས་ཨ་ནི་ནང་ལ་ལོག་རན་པའི་སྐབས་ལ་ཡ་ལུག་གཅིག་བརླག་བྱས་མ་ཚང་བ་བྱས། ཨ་ནི་ཁོ་ལུག་ག་ས་ག་ལ་འཚོལ་ག་ཕྱིན་ད། གཅིག་བཙལ་གཅིག་བཙལ་གྱི་དུས་ཚོད་མང་པོ་འགོར་དུས་ས་རུབ་བྱས། ཨ་ནི་ས་རུབ་ནས་ད་དུང་རི་ལ་ལུག་འཚོལ་བྱས་འདུག་བྱས་ནས་རིའི་སྒང་ལ་ལས་པ་རེད་ད་ཁོ། གང་འཚམ་ནས་ཨ་ནི་མཚན་ནག་མཚན་ནག་ཆགས་བྱས། ཨ་ནི་ཁོ་དཀའ་ལས་ཁག་ནས་གཉིད་ཤོར་བའི་སྐབས་ལ་ཡ་ཨ་ནི་རི་ཕར་ཕྱོགས་ཀྱི་གདོན་འདྲེ་དེ་གིས་ཨ་ནི་རི་ཚུར་ཕྱོགས་ཀྱི་གདོན་འདྲེ་དེ་ལ་ཡ་སྐད་རྒྱབ་བྱས། ཝའི། ཟ་རྒྱུ་འདྲ་ཨེ་ཡོད། ཟ་རྒྱུ་འདྲ་ཡོད་པས་ཟེར་ནས་དྲིས་པ་རེད་ད། དེ་ནས་ཨ་ནི་ཁྱིམ་བདག་དེ་གཉིད་ཤོར་བའི་འཁྲིས་ལ་ཡོད་པའི་གདོན་འདྲེ་དེ་གིས་ཨ་ནི་དེ་འདྲ་ལབ་པ་རེད་ད། དེ་རིང་འདི་ལ་ཡ་རུས་པ་མེད་པའི་ཤ་གཅིག་ལས་མི་འདུག་ག། བྱས་ན་ངས་དེ་ཁྱེར་འོང་ང་བྱས་ནས་ཨ་ནི་འདི་བཀོག་བྱས་ཁྱེར་ཕྱིན་པ་རེད་ད། རུས་པ་མེད་པའི་ཤ་ཟེར་ན་ཨ་ནི་སྦ་བ་ལ་ཟེར་གི་འདུག། སྦ་བ་ལ་ཨ་ནི་རུས་པ་བཅད་ཡོད་མ་རེད་ད། འོ་དེ་ལ་ཟེར་གི་ཡོད་རེད་ད། དེ་ནས་སང་ཉིན་དེ་ནམ་ཡར་ལངས་སྐབས་ཨ་ནི་ཁྱིམ་བདག་དབུལ་པོ་དེ་གཉིད་སད་བྱས་ཡར་ལངས་སྐབས་སོ་སོའི་སྐེ་ལ་ཡོད་པའི་སྦ་བ་དེ་མེད་པ་ཤེས་ཙང་འོ་དེ་ལ་ནི་ཁོ་རང་ཧང་སངས་བྱས་འདི་ག་འདྲ་ཆགས་པ་ཡིན་ན་བྱས་ནས། ཨ་ནི་ཤ་རེ་ནང་ལ་ལོག་བྱས་ཨ་ནི་གཏམ་བཟང་དེ་ཨ་ནི་ཁོ་རང་གི་ནང་མི་ཚང་མ་ལ་བཤད་དུས་ནང་མི་ཚང་མ་ཧང་སངས་པ་རེད་ད། དེའི་སང་ཉིན་ནས་བྱས་ཨ་ནི་གནས་ཚུལ་དེ་ཨ་ནི་ག་ས་ག་ལ་ཁྱབ་ནས་ཨ་ནི་མཐར་ཨ་ནི་ཁྱིམ་བདག་ཕྱུག་པོ་དེའི་ཨ་མཆོག་ལ་དེ་གོ་བ་རེད་ད། གོ་བ་དང་ཨ་ནི་ཁོ་རང་གི་སེམས་ནང་ལ་དགའ་ཚོར་ཆེན་སྐྱེས་ཏེ་ཨ་ནི་ད་ནི་དངོས་གནས་ངའི་སྦ་བ་གཏོང་མཁན་དེ་མེད་པ་བཟོ་ཡག་གི་དུས་ཚོད་ལ་སླེབས་སོང་བསམ་ནས་དགའ་ཚོར་ཆེན་པོ་སྐྱེས་པ་རེད་ད་ཁོ་ལ་ཡང་། བྱས་ཙང་དེ་རྗེས་ལ་ཡ་ཨ་ནི་ཕྱུག་བདག་དེ་ལུས་ལ་ཕྱུ་པ་རྙིང་པ་ཁོབ་ཏོ་ཅིག་བྱས་ཁོ་རང་ལྷན་པ་མང་པོ་རྒྱབ་ཅིག་གྱོན་ནས་ཨ་ནི་ལག་པ་ལ་ཡ་ཐག་པ་ཅིག་ཁོ་རང་གིས་ཨ་ནི་ལུག་བརླག་སོང་མདོག་མདོག་བྱས་བྱས་དེ་སྔ་ཁྱིམ་བདག་དབུལ་པོ་དེ་ཨ་ནི་ས་རུབ་བྱས་ཉལ་བསྡད་ས་དེ་ལ་སོང་བྱས་ཁོ་རང་དེ་ལ་ཡ་ཉལ་ནས་བསྡད་པ་རེད་ད། དེ་འདྲ་ཅིག་ལ་ཡང་ཁོ་གཉིད་ཤོར་བའི་སྐབས་དང་བསྟུན་བྱས་ཨ་ནི་ལ་ཕར་ཕྱོགས་ཀྱི་གདོན་འདྲེ་དེ་ཡང་སྐད་རྒྱབ་པ་རེད་ད། ཝའི། ཟ་རྒྱུ་འདྲ་འདུག་གས། ཟ་རྒྱུ་འདྲ་ཨེ་འདུག་ཟེར་ནས་དྲིས་པ་རེད་ད། ཨ་ནི་རི་ཚུར་ཕྱོགས་ལ་ཡོད་པའི་གདོན་འདྲེ་དེ་ཡང་ཁ་སྔོན་ནང་བཞིན། རུས་པ་མེད་པའི་ཤ་ཞིག་ལས་གཞན་དག་གང་ཡང་མི་འདུག་ད། རུས་པ་མེད་པའི་ཤ་ཅིག་འདུག། འདི་དགོས་པས་ཟེར་ལབ་པ་རེད་ད། བྱས་ཙང་སྐབས་དེར་རི་ཕར་ཕྱོགས་ཀྱི་གདོན་འདྲེ་དེ་གིས་ཨ་ནི་འདི་འདྲས་ལབ་པ་རེད་ད། ཕ་ཡི། བཙོས་ན་ཚོས་རྒྱུ་མེད་པ། བཟས་ན་བྲོ་བ་མེད་པ། དེ་འདྲ་ང་ལ་དགོས་པ་མེད། ཁ་སང་ཁྱེད་རང་གིས་སྤྲད་རྒྱུ་དེ་ཡང་བསྡད་ཡོད། དེ་ཕར་སྤྲོད་རོགས་བྱེད་ཟེར་ནས་རི་ཕར་ཕྱོགས་ལ་ཡ་ཤ་ཡི་སྦ་བ་དེ་ཚུར་གཡུག་ཡོང་བ་རེད་ད། ཚུར་གཡུག་ཙང་ཨ་ནི་ཚུར་ཕྱོགས་ཀྱི་གདོན་འདྲེ་དེ་གིས་ཨ་ནི་ཁྱིམ་བདག་ཕྱུག་པོ་དེ་ལ་བཀར་བཞག་པ་རེད་ད། དེ་ནས་སང་ཉིན་ཞོགས་པ་དེ་ཁོ་གཉིད་སད་སྐབས་ཡར་ལངས་ཏེ་ལམ་སང་ལྷོ་ཕྱོགས་ལ་ཕར་ཅིག་ཏུག་བལྟས་བྱས་ད་དངངས་སྐྲག་ཁོ་རང་གིས་ཅིག་ལྟ་དུས་ཁོ་རང་གཟུགས་པོ་ཚང་མ་ཕར་ལྷོ་ཕྱོགས་ལ་ཡོར་ཕྱིན་པ་རེད་ད། དེ་ནས་ཡང་ཁོས་དངངས་སྐྲག་བྱས་བྱས་བྱང་ཕྱོགས་ལ་ཕར་ཅིག་ལྟ་དུས་ཁོག་སྟོད་ཚང་མ་བྱང་ཕྱོགས་ལ་ཕར་འཁོར་བ་རེད་ད། གང་ཡིན་ཟེར་ན་ཁོ་རང་གི་སྦ་བ་གཅིག་གི་སྒང་ལ་གཉིས་བཙལ་ཡོད་དུས་ཁོ་ལྗིད་ཁོག་གི། དེ་ནས་ཁོས་དེ་མ་ཐག་སོ་སོའི་སྐེ་ལ་ཡ་གཅིག་ཡག་པོ་བྱས་ནས་ལྟ་དུས། སྦ་བ་གཅིག་དེའི་སྒང་ལ་ཡ་གཞན་དག་གཅིག་བཙལ་བྱས་ཙང་སྦ་བ་ཉིས་བརྩེགས་ཆགས་ཡོད་པ་དེ་མཐོང་དུས་ཨ་ནི་ཁོ་རང་སེམས་སྡུག་ཆེན་པོ་ངང་ནས་སྡོད་དགོས་པ་ལས་གཞན་དག་བྱེད་ཡག་གི་ཐབས་ཤེས་ཅིག་མ་རྙེད་བྱས་ཨ་ནི་ཁོ་རང་ཡག་པོ་ཡོང་ཡ་ལ་བཞག་བྱས་དོགས་པ་བྱུང་བ་རེད་ད། བྱས་ཙང་ཡང་གནས་ཚུལ་དེ་ལུང་པ་དེའི་ནང་ལ་ག་ས་ག་ལ་ཁྱབ་ཕྱིན་བྱས་ཨ་ནི་ཁོ་རང་ངོ་ཚ་བོ་ཞེ་པོ་ཆགས་དགོས་པ་ཆགས་པ་མ་ཟད་ཨ་ནི་དྲང་སྲོང་སྨྱུག་རྒོད་ལགས་ཀྱིས་ཡ་མཁྱེན་བྱས་དབུ་གཡུག་གཡུག་གནང་གིན་གནང་གིན་ལ་ཡ་དེ་འདྲ་གསུངས་པ་རེད་ད། མིའི་ལད་མོ། སྤྲེའུས་བྱས། སྤྲེའུའི་ལག་པ་མེ་ལ་ཤོར། ཟེར་བ་དེ་ནང་བཞིན་བྱུང་བ་རེད་ད་བྱས་ནས་གསུངས་པ་རེད་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡག་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།